ཨོ་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ་རྡ་རམ་ས་ལ་བཞུགས་སྒར་ཚོ་ཚང་མ་གྲོགས་པོ་དང་གྲོགས་མོ་རྣམ་པ་ཚང་མ་ལ་ཡང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ངས་ཞུ་ཡ་ཅིག་ལ་ག་རེ་ཟེར། ད་ལན་ང་འདུག་ཟེར་ནས་ཡ་སྦེལ་ཀོབ་ནས་ཡ་ཤར་རྒྱག་འདུག་ཟེར་ནས་སྤྲོ་བདེ་བཏང་བྱས་འདུག་ཟེར་ནས་ཡ་མ་ན་ལི་ལ་སླེབས་བསྡད་པ། ད་འདི་ནས་ཡ་ལ་དྭགས་འགྲོ་ཡ་ཡིན་པ། སྤྱི་བཏང་གི་ད་བོད་དོན་དང་མཉམ་དུ་འགྲོ་བ་བྱས་ནས་གསུང་ཆོས་ཉན་ཡ་ཆེད་དུ་ཡ་ལ་དྭགས་འགྲོ་གི་ཡོད་པ། འདི་འདྲ་བྱས་ནས་རོགས་པ་བྱས་ཡོད། ང་རང་སྤྱི་བཏང་གང་ཡིན་ནས་འདི་མ་གི་སྦེལ་ཀོབ་རང་ནས་ཡིན་པ་བྱས་ནས་མཐུན་འགྱུར་ཟེར་མཁན་དེ་ཕོ་གསར་ལོ་ཆུང་ཆུང་ཁོ་རང་ངའི་མཉམ་དུ་ཡོད། འགྲོ་འདོད་ར་བྱས་ནས་འདུག་སང་ངའི་མཉམ་དུ་བྱས་ནས་ཡར་སླེབས་ཡིན་པ། ཨོ་འདུག་ཟིན་འདུག་སང་ད་དེ་མ་ན་ལི་ལ་འདུག་ཁ་སང་མ་སོང་ན་མ་ན་ལི་སླེབས་ས་ནི་ཁ་སང་བསྡད། ད་རེས་བསྡད། སང་ཉིན་ད་ལ་དྭགས་ལ་ཐོན་དགོས་བསམ་བྱུང་། འདི་ཡིན་དེ་ད་ལྟ་མ་ཐོན་ངེས་ལ་བསྡད་ལ་ནི་སྔོན་མ་ང་ཚོ་ད་གཞོན་ནུ་དང་དེ་འདྲའི་ཐོག་ལ་ཕྱག་ལས་གནང་བསྡད་མཁན་ད་ཨ་ནི་དཔལ་འབྱོར་ལགས་ལ་ང་དེ་ཁོ་རང་ཕ་གིར་ཐུག་སོང་། ལས་ཁོ་རང་ལ་དེ་ག་རེ་ཟེར་དེ་མ་ན་ལི་རང་ཐུག་སོང་། ང་ཅའི་ཅ་ལག་དེ་ཅི་ཉོ་རྒྱུ་རྒྱག་ཡོད་པ་དེ་གྲོས་བསྡུར་ཙམ་ཁོ་རང་འདུག་སྟངས་ཀར་ཐུག་སོང་། དཔེ་མ་ཟད་མི་བཟང་པོ་ཞེ་པོ་ཅིག་འདུག་དེ་གང་ཡིན་ཟེར་ན་སྤྱི་བཏང་ད་བོད་དོན་ཐོག་ལ་ཁོ་ལས་ཀ་ཞེ་པོ་ཞེ་པོ་གནང་འདུག་ལས་དོན་དང་དེ་འདྲའི་ཐོག་ལ་དཔེ་མ་མཆོག་ཏུ་གྱུར་པ་དེ་འདྲ་བྱས་འདུག་ཨ་ནི་མ་ན་ལི་བལྟས་པས་ན་སྤྱི་བཏང་ཁོ་རང་གི་རྒྱབ་མགོན་འདྲ་བོ་དང་སྤྱི་མི་འདྲ་བོ་དང་དེ་ལྟ་གང་ལྟར་གང་ཡིན་ན་ཅིག་ག་བ་ཅིག་བྱེད་དགོས་ཤེ་ན་ཚང་མ་འདི་བོད་དོན་ཐོག་ལ་ཁོས་རོགས་པ་དང་གང་ཅིའི་ཐོག་ནས་ནས་ཕྱག་ལས་ཡག་པོ་ཞེ་པོ་གནང་ཤག་འོ་དེ་འདྲ་ཅིག་མི་ཅིག་ད་རིང་ང་འདུག་ཐུག་ཡོང་དུས་ནི་པར་ཅིག་རྒྱག་ཡིན་པ། ཁོ་རང་གི་འདུག་ཟེར་ན་ཁོ་རང་དགའ་པོ་ཞེ་པོ་ཅིག་འདུག་འདི་ན་ཤེས་ནས་ང་རང་ད་ཡིན་ད་ཡིན་མིན་ཅིག་སྔོན་མ་ནས་ཁོ་རང་འདུག་དེ་འདྲའི་ཐོག་ལ་ཡ་རོགས་པ་བྱེད་ཡ་དང་དེ་འདྲའི་ཡང་མ་ཅིག་ཡ་ཅུམ་ཅིག་གྱོད་ཡ་དང་མི་དེ་འདྲ་ལྷག་དེ་འདྲ་དེ་འདྲ་རང་དགར་སྟོན་ཡ་བྱེད་ཡ་དང་དེ་འདྲའི་དཔེ་མ་ཟད་ཡག་པོ་ཞེ་པོ་ཅིག་རེད་མི། འོ་དེ་འདྲའི་མི་ཐུག་ཡོང་དུས་ཙམ་པ་ལ་ཨ་ནི་ཁོ་རང་ཇ་འཐུང་ག་འགྲོ་ལ་འདུག་ཇ་འཐུང་ག་ཕྱིན་མེད་པ། ཇ་དེ་བཏུང་འདུག་ཟེར་སྐད་ཆ་རེ་བསྡད་བྱུང་སོང་། ད་ལན་ཁོ་འདུག་ད་གཞུང་གི་ཐོག་དགོངས་པ་འདུག་ཞུ་གི་ཡོད་ས། ད་ཡིན་གྱི་ཁ་ཡིན་པ་ཁོ་རང་ཕྱག་ལས་ལོ་25་རྩ་རུ་དེ་འདྲའི་ཁོ་རང་བྱས་ཡོད་རེད། ད་འདི་སྒང་ལ་སོ་སོའི་ནང་དོན་ལ་དེ་གཞུང་ལས་ཀ་ཤུགས་ཆེན་པོ་བྱས་ཡོད་དུས་སྐབས་སུ་ནང་དོན་དེ་དེ་རྗེས་ལུས་ཐེབས་མཁན་འདྲ་བོ་ཆགས་ཀྱི་ཡོད་རེད། སོ་སོའི་ནང་གི་ལས་ཀ་དེ་ལས་དེ་སྐྱེ་དམན་དང་མཉམ་དུ་སྤུ་གུ་དང་མཉམ་དུ་ག་རེ་ནས་དེ་འབྲེལ་བ་དེ་ཉུང་ཉུང་འདྲ་བོ་ཆགས་ཀྱི་འདུག་ད་འདི་ཁོ་ད་ལན་ནས་ལོ་25་རྗེས་ལ་ཨ་ནི་ཁོ་རང་གིས་དགོངས་པ་རེ་ཞུས་གནང་འདུག་དགོངས་པ་ཞུ་ཡས་ཡིན་ཟེར་བ་ན་ང་དེ་མི་དེ་མི་ཕྱག་ལས་གནང་གི་ད་དེ་ཐང་དཀའ་ལས་མ་སོང་ན་ག་རེ་ནས་ད་དེ་ནང་ལ་དེ་ལྟ་བུ་བྱེད་ཀྱི་འདུག་ཟེར་སོང་། དཔེ་ཡག་པོ་ཞེ་དྲག་རེད་ལ། ཉེ་སྔོན་ནས་དཔེ་མ་ཟད་ཁྱེད་རང་དེ་འདྲའི་སེམས་ཤུགས་ཆེན་པོ་ཡག་པོ་ཞེ་དྲག་རེད་ལ། གཞོན་ནུ་དང་གང་ལྟར་ང་ཚོ་བོད་པའི་ནང་ཡོད་པ་ཐམས་ཅད་བྱས་ཡོད་རེད་ལ། བུད་མེད་ཚོགས་པ་གི་ནང་འཛུལ་ཆོག་གི་མ་རེད་པ། ད་གཞན་ཡང་བུད་མེད་ཚོགས་པ་ནང་ལ་ཁྱེད་རང་འཛུལ་ཡ་ཉེན་ཁ་ཡོད་རེད་ཟེར་ངས་ལབ་ཡིན་པ། མི་འདི་འདྲ་ཞིག་ཡོད་རེད་ད། དཔེ་འོ་དེ་འདྲ་བུད་མེད་ཚོགས་པ་ནང་འཛུལ་ཡ་མེད་ཁོ་བུ་མོ་མ་རེད་པ། དེ་ཡིན་དུས་ཙམ་པ་ད་འདི་མ་གཏོགས་གཞན་ག་འདྲས་ཅིག་གཞུང་གི་ཐོག་ལ་བོད་དོན་གྱི་ལས་ཀ་ག་འདྲས་བྱུང་ན་ཚང་མ་ཕྱག་ལས་གནང་བསྡད་མི་ཞིག་རེད་ད། འདི་འདྲས་ཅིག་མི་ཐུག་ཡོང་དུས་སོ་སོའི་བསམ་པ་སྐྱིད་པོ་ཞིག་འདུག་ཡ། འོ་དེ་ལ་ཡང་པར་ར་ཞིག་རྒྱག་དགོས་ཡོད་ས་རང་ཡིན་ད་ཡིན་ལ། པར་ར་རྒྱག་འདི་འདྲས་བྱས་ཁོ་རང་ཡང་ང་ར་དགའ་པོ་བྱས་སོང་། ཐག་རིང་པོ་འདི་འདྲ་ནས་ཁྱེད་རང་འདུག་སེ་འགྲོ་དེ་འདུག་སེ་བཏང་ནས་སོ་སོ་རང་གི་བས་འགྲོ་སོང་བཏང་འདུག་སེ་སླེབས་བསྡད་པ་དཔེ་ཡག་པོ་ཞེ་དྲག་རེད་ཟེར་ནས་ཁོ་རང་དགའ་པོ་བྱས་འདུག་འདི་དུས་ང་རང་ཡང་འདུག་སེ་ཨ་ནི་ཁོ་ལ་དགའ་པོ་བྱུང་ར། ཨ་ནི་ང་གཉིས་པར་ར་དེ་བརྒྱབ། པར་དེ་ངས་རྙེད་དེ་ངས་རྣམ་པ་ཚོ་བཏང་ཡིན། འགྲེལ་བཤད་རྒྱག་ཡ་དེ་རྦད་བྱུང་མི་འདུག་དེ་ཡིན་དུས་ཚང་མ་ལ་དགོངས་དག་ཞུ་ཡ་ཡིན། འགྲེལ་བཤད་དེ་ད་ཕྱི་ཟླ་པར་དང་མཉམ་དུ་ལ་ཅིག་རྒྱག་དགོས་པ་དེ་ཡིན་ནས། ཨ་ནི་ད་ཅི་ཅིག་ཞུ་དུས་ངའི་བསམ་ཚུལ་ལ་ངས་གློག་བརྙན་ཅིག་བཟོས་ཡོད་བསམ་དེ་ཚོ་བརྒྱབ་པ་ཡིན། དེ་ཡིན་ནས་གློག་བརྙན་རེད་མི་འདུག་པར་ཁོ་རང་ག་ལ་སྐད་ཆ་བཤད་འདུག་འདི་གི་གློག་བརྙན་དེ་བྱུང་མི་འདུག་འདི་གི་ད་ལྟ་ངས་ཁོའི་ཐོག་ལ་འགྲེལ་བཤད་འདྲ་བོ་དེ་ངས་རྣམ་པ་ཚོ་ལ་རྒྱག་དགོས་དེ་རྒྱུ་མཚན་དེ་འདྲ་ཞིག་ཐུག་སོང་། འདི་ངས་ད་ལྟ་གཙང་མ་གཙང་རྐྱང་ཞུ་གི་ཡོད་ཟེར། ཨ་ནི་ཡིན་ན་རྗེས་མ་རྣམ་པ་ཚོ་འདུག་ཕེབས་པས་ན་མི་ཁོ་རང་གི་མིང་ལ་དཔལ་དོན་གཅོད་ལགས་ཟེར། འདི་མིན་པའི་ཁོ་རང་འདི་ལ་ཡང་ཚོང་ཁང་རེ་ཞུ་རྒྱུ་འདུག་འདི་ནང་ལ་སྤྱིར་བཏང་གི་ང་རང་ཚོ་བོད་དོན་ཐོག་ལ་ཅ་ལག་ག་རེ་ཉོ་དགོས་ཞུ་ན་འདྲ་ག་རེ་ནས་ཚང་མ་འདུག་ཨ་ནི་རྣམ་པ་ཚོ་གང་ཟག་མི་ཡག་པོ་ཞིག་ནང་ལ་ཅིག་ཚོང་ཁང་ཅིག་ག་རེ་ཡིན་པས་འདི་ན་ཅ་ལག་ཉོ་ནས་ཚུ་སོ་སོ་འདི་ན་ཞིག་ཡང་ཕར་ཕྱོགས་འདི་ལས་ཕན་སོ་སོའི་སེམས་པ་སྐྱིད་པོ་རེ་བྱུང་གི་རེད་བ། འོ་འདི་འདྲས་ཡིན་དུས་ཙམ་པ་ངས་ཀྱི་ད་རྣམ་པ་ཚོར་ཞུ་དགོས་རྒྱུ་མཚན་འདི་ཡིན། རྗེས་མ་གལ་སྲིད་འདི་ནས་དུ་བ་རྩིས་ཤིག་ཞེ་དྲག་ཧ་མ་གོ་ན་ཁོ་རང་ནང་གི་འདི་ངའི་ཁ་པར་ནམ་བར་དེ་བཏང་འོ། འདི་གི་རྩིས་ཤིག་གི་ཁྱེད་རང་ཚོ་འདི་དེ་ཨ་ནི་རེ་བ་ཞེ་དྲག་ཁོ་རང་གི་ཚང་མ་ལམ་སྟོན་བྱེད་ཀྱི་རེད། ཁོ་རང་ཡོད་པ་ཡིན་ན་ལམ་སྟོན་གནང་གི་རེད། མེད་པ་ཡིན་ན་ད་བྱེད་ཡ་ཟེར་མ་རེད་བ། འོ་འདི་ཞུ་ཡོད། ཚང་མ་ལ་བཀྲ་ཤིས་བདེ་ལེགས། ང་ནི་སང་ཉིན་ད་རོགས་པ་དང་མཉམ་དུ་ལ་དྭགས་ཞོགས་ཀས་ཐོན་འགྲོ་ཡ་ཡིན། ཚང་མ་གྲོགས་པོ་གྲོགས་མོ་ང་ཚོ་ཕྱི་རྒྱལ་ཁག་ཡུལ་གྲུ་ཁག་བཞུགས་མཁན་དང་ཨ་ནི་ནེ་པཱལ་དང་རྒྱ་གར་ནང་ས་ཐོག་ག་བ་ལ་བཞུགས་ཡོད་མེད་ངའི་དགའ་པོ་དང་འཆམ་པོ་དང་ཚང་མ་གི་དེར་སྨོན་ལམ་རྒྱག་རོགས་བྱེད་ཞུ། ད་ག་རང་ཡིན། བཀྲ་ཤིས་བདེ་ལེགས།